གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་མི་རབས་གསར་པའི་གླེང་སྟེགས་ཀྱི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་སྨན་རྩིས་ཁང་ནང་གནས་སྡོད་བྱེད་བཞིན་པའི་བསྟན་འཛིན་འཕྲིན་ལས་ལགས་ཀྱིས་ཉེ་ཆར་མཉེན་ཆས་མང་པོ་ཅིག་ཁོང་གིས་བཟོས་གནང་ཤག་འདི་དང་འབྲེལ་བའི་ཐོག་ལ་ཡ་ད་རིང་ཁོང་དང་མཉམ་དུ་བཅར་འདྲི་ཞུ་བ་ཡིན། ཨ་ནི་ཐོག་མར་དེ་ལ་ཡ་བསྟན་འཛིན་འཕྲིན་ལས་ལགས་ལ་ཡ་ཅིག་འཚམས་འདྲི་ཞུས་པ་དང་སྦྲགས། བཀྲ་ཤིས་བདེ་ལེགས། ལགས། ཨ་ནི་དང་པོ་ཁྱེད་རང་གིས་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཐོག་མ་དེ་ལ་ང་དང་པོ་དཀྱིལ་མ་ནས་ང་དབྱིན་ཇི་ཚིག་ཐ་སྙད་ཁ་ཤས་བེད་སྤྱོད་བྱས་ན་ཨ་ནི་སྐུ་མཁྱེན་དགོངས་འགལ་མེད་པ་ཞུ་གི་ཡིན་ར། ག་ཅི་ན་ན་དེ་technical term དང་འབྲེལ་བ་ཡོད་རྒྱུ། ད་ང་དེ་ཐོག་མ་སློབ་གྲྭ་ཅོན་ཏ་ར་བྱས། TCV ཅོན་ཏ་ར། དེ་ནས་སུ་ཇཱ། དེ་ནས་ལྡི་ལི་མཐོ་སློབ་ལ་ནི་ང་ལོ་གསུམ་གྱི་ཀམ་པུ་ཊར་སློབ་སྦྱོང་བྱས་ཡིན་ར། ཨ་ནི་དེ་རྗེས་ལ་ངེད་ཀྱི་རྡ་རམ་ས་ལ་ལོ་གཅིག་ནི་དགོན་པ་ལ་ནི་ག་རེ་ཝོ་ལན་ཊིར་ཕྱིན་བསྡད་ཡིན་ར། དེ་རྗེས་ནས་དཀྱིལ་མ་ནས་ཨ་ནི་སྨན་རྩིས་ཁང་ས་མིག་སྟོང་པ་ད་ལྟ་ལས་བྱེད་སྨན་རིན་རྩིས་པ་གི་ཨ་ནི་ཡིག་ཚད་རེ་དཀྱིལ་མ་ཐོན་སོང་ར། ཨ་ནི་ངས་འོ་དེ་ཡིག་ཚད་བཏང་། ཨ་ནི་འོ་དེ་ནས་ག་ལ་བར་ངས་སྨན་རྩིས་ཁང་ལ་ད་ལྟ་བར་དུ་ལས་ཀ་བྱས་ནས་བསྡད་ཡོད་ཞུ་ཡིན། ལའོ། ད་འཕྲིན་ལས་ལགས་ཀྱིས་ད་ལྟ་མཉེན་ཆས་མང་པོ་ཞིག་བཟོས་གནང་ཤག་དང་པོ་ཁྱེད་རང་གིས་མཉེན་ཆས་དེ་བཟོ་ཡ་ག་འདྲ་ཞིག་དྲན་གནང་ཡོད་མེད་དང་། འདི་ག་དུས་ནང་ག་དུས་འདྲ་བོ་ཅིག་ནས་འགོ་བཙུགས་གནང་ཡོད་ན། ད་དེ་ད་ལྟ་ངས་མཉེན་ཆས་བཟོ་ཡ་དེ་རྙིང་པ་ཡིན་ཞེ་པོ་འདྲ་མ་རེད་རོ། 2017 18ནས་འགོ་བཙུགས་ཡིན་བསམ་སོང་ངས་རོ། ད་དེ་ཡང་ག་ལ་བ་རེད། འགོ་བཙུགས་སྟངས་དེ་ཡང་དེ་ཙོག་ཙོག་བར་ཁ་ཅིག་ན་ན། ང་ཚོ་ད་ལྟ་གསོལ་ཚིགས་བར་གསེང་ཡོད་རོ། གསོལ་ཚིགས་བར་གསེང་སྐབས་དུ་ང་ཚོ་དེ་རྡ་རམ་ས་ལ་ལ་རོགས་པ་ཅིག་མཉམ་པོ་ང་ཚོ་ད་ཇ་འཐུང་བསྡད་ཡོད་རེད་རོ། བར་གསེང་དཀྱིལ་ལ། ཨ་ནི་ཁོ་གིས་ང་ལ་མཉེན་ཆས་ཤིག་སྟོན་སོང་ར། མོ་བཱིལ་གྱི་ར་བཀོལ་ཆས་ག་ཅིག་གཞན་དུ་དཔེ་ཆ་རེད་ཤག་ར། ད་དེ་བཟོ་མཁན་དེ་ཕལ་ཆེར་འབྲུག་པ་འདྲ་བོ་ཅིག་ཡིན་ས་རེད་ར། འབྲུག་པ་ཅིག་ཡིན་ས་རེད། ད་ངས་འོ་དེ་དུས་བསམ་སོང་ར། ཁ་ཅིག་ན་ང་ཉི་མ་ཨེམ་དཱ་བཱད་སྨན་རིན་རྩིས་པ་བྱེད་དུས་ཙམ་པ། ཨ་ནི་ཆུ་ཚོད་5པ་རྗེས་ལ་ང་རང་གི་ད་ལྟ་སྒེར་གྱི་སློབ་སྦྱོང་བྱེད་གོ་སྐབས་རག་སོང་ར། ཡིན་ན་ཡང་མང་པོ་དུས་ཚོད་རིང་པོ་འདྲ་མ་རེད་ར། ཟླ་བ་གཅིག་གཉིས་འདྲ་ཅིག་རེད། ཟླ་བ་གཅིག་གཉིས་རེད་ཡང་གོང་ཆེན་པོ་རེད། ང་རྟག་པར་ཨ་ནི་ཨེམ་དཱ་བཱད་ལ་བསྡད་དུས་ཨ་ནི་ཆུ་ཚོད་1་1་སྦྱང་གི་ཡོད། འོ་དེ་ཡང་དམིགས་སུ་བཀར་ནས་དེ་ག་ལ་གོ་རེད། དེ་མཉེན་ཆས་བཟོ་ཡ་ཁོ་རང་ཆེད་དུ་རེད་ད། མཉེན་ཆས་བཟོ་ཡ་ཁོ་རང་ཆེད་དུ་རེད། ད་འདི་ལ་ག་རེ་དང་པོ་བེ་སིག་དེ་སྐོར། ཀམ་པུ་ཊར་གྱི་ད་ལྟ་པྲོ་གྲམ་མིང་ཡོད་ར། དེ་གི་བེ་སིག་དེ་སྐོར། དེ་བེ་སིག་དེ་མེད་ན་ཨ་ནི་ཡང་མགོ་ཚོས་ཁག་རེད་དེ་ཡོད། ཨ་ནི་འོ་དེ་བྱེད་གོ་སྐབས་རག་སོང་ར། ད་ངས་དེ་ལ་ང་ཚོ་རོགས་པ་མཉམ་དུ་ཌིས་ཀ་སི་བྱེད་དུས་ཙམ་པ། ཁོ་གིས་ང་ལ་དེའི་མཉེན་ཆས་དེ་སྟོན་སོང་ར། ཨ་ནི་ངས་སྐད་ཆ་དྲིས་ཡིན་པ། ཁོ་གིས་ང་ལ་ལབ་སོང་། ཁྱོད་ཤིང་ཀམ་པུ་ཊར་རེད་ར་ལབ་སོང་། ཨ་ནི་ཁྱོད་དེ་དེ་འདྲས་བཟོ་ཐུབ་མ་རེད་ལབ་སོང་ང་ལ། ང་ཡང་བསམ་བློ་ཞིག་བཏང་ཡིན་པ། དེ་འདྲས་བཟོ་ཐུབ་ས་རེད་བསམ་སོང་ར། ཨ་ནི་དེ་ནས་ངས་ག་ལ་གོ་རེད། འབད་བརྩོན་ཞིག་བྱས་ཡིན་པ། འབད་བརྩོན་བྱེད་དུས་ཙམ་པ་ཨ་ནི་ངས་ང་རང་ཡང་ག་ལེ་ག་ལེ་ཨ་ནི་བཟོ་ཐུབ་ས་རེད་བསམ་སོང་། དེ་ནས་ངས་ཨ་ནི་ཨེན་ཌོ་རོའིཌ་ལ་ཐོག་མ་དེ་ལ་ཨ་ནི་ག་ལ་གོ་རེད། ཞལ་འདེབས་དཔེ་ཆ་གི་ཨེབ་ཅིག་ངས་བཟོ་ཐུབ་པ་བྱུང་སོང་། ལའོ། ཨ་ནི་ད་འཕྲིན་ལས་ལགས་ཀྱིས་ད་ལྟ་བར་དུ་ལ་ཡ་ཅིག་མཉེན་ཆས་ཁྱོན་བསྡོམས་ད་ག་ཚོད་ཅིག་བཟོས་ཡོད་མེད་དང་། ད་ག་ནང་བཞིན་དེ་ཚོ་ག་རེ་ག་རེ་ཡིན་མེད། ད་ག་ནང་བཞིན་ཁྱེད་རང་གིས་ད་ལྟ་བར་དུ་མཉེན་ཆས་བཟོས་གནང་ཡ་དེ་ཚོ་ཚང་མ་ཅིག་འཚོ་བ་ལ་ཡ་ཅིག་སོ་སོ་གི་ཕན་ཐོགས་ཡ་ཆེད་དུ་དེ་འདྲ་ཡིན་པས། ཡང་ན་ཡང་སོ་སོ་གི་དམིགས་ཡུལ་གཞན་པ་ཡོད་པས། ངས་ཀྱི་ཨ་ནི་ད་ལྟ་བར་དུ་ཨེན་ཌོ་རོའིཌ་གཅིག་བྱས། ཨ་ནི་iOSགཉིས། ཨ་ནི་འདི་ཨེན་ཌོ་རོའིཌ་ལ་ངས་ཨེབ་མང་བ་བཟོས་ཡོད་རེད། ག་ཅི་ལབ་ན་ཨེན་ཌོ་རོའིཌ་ལ་ཨེབ་བཟོ་ཡ་དེ་ད་ལྟ་མཉེན་ཆས་བཟོ་ཡ་དེ་ཏོག་ཙམ་ལས་སླ་ཡོད་རེད། ཁོང་ཚོ་ད་དཔེར་ན་སྒྲིག་འཛུགས་འགྲོ་ཡོད་ན་ཏོག་ཙམ་ལྷོད་ཡོད་རེད་ད་ཡ། ཨ་ནི་iOSལ་ཡང་ག་ལབ་དགོས་རེད། མཉེན་ཆས་ད་ག་ཨེ་རེད། ལས་སླ་བ་དེ་ཚོ་དམིགས་བསལ་དེ་ཁོང་ཚོ་གི་ཆོག་མཆན་སྤྲད་ཀྱི་མ་རེད་ཡ། ཨ་ནི་iOSལ་ལོ་རྟག་པར་ཨ་ནི་སྒོར་མོ་ཌོ་ལར་100་100་སྤྲད་དགོས་རེད་ཡ། ཨ་ནི་ཨེན་ཌོ་རོའིཌ་ལ་ཡིན་ན་ཨ་ནི་1700་འདྲ་བོ་ཞིག་སྤྲད་དགོས་རེད་ཡ། ལའིཕ་ཊའིམ་རེད། མི་ཚེ་གང་ཚ་གོ་ནས་གོ་ནས་སྤྲད་དགོས་མ་རེད། ད་iOSཡིན་ན་ལོ་རྟག་པར་ཌོ་ལར་100་100་100་སྤྲད་དགོས་རེད། ད་ཨེབ་འདི་ཨབ་ལོཌ་བྱེད་ཡ་ལ་ཁོང་ཚོ་ས་ཆ་དེ་ལ། ཨ་ནི་ད་ངེད་ཀྱིས་ད་ལྟ་མཉེན་ཆས་བཟོ་ཡ་དེ་ང་ར་ག་ལབ་དགོས་རེད། འཚོ་བ་སྐྱེལ་ཡ་ཆེད་དུ་ད་དམིགས་བསལ་མ་རེད། ག་ཅི་ལབ་ན་ངེད་ཀྱིས་མཉེན་ཆས་བཟོ་ཡ་དེ་ཚང་མ་རིག་གཞུང་དང་འབྲེལ་བ་ཡོད་ར། སྐད་ཡིག་དང་འབྲེལ་བ་ཡོད་རྒྱུ་ཡིན་ཙང་ཨ་ནི་དེ་ག་ལ་ང་ཚོ་ཐོག་མ་དེ་ལ་བོད་པ་གི་མི་འབོར་རེད། ཨ་ནི་ཞེ་པོ་ཞེ་པོ་ཡོད་མ་རེད། ཨ་ནི་དེའི་སྒང་ལ་ཨ་ནི་ང་རང་ད་ལྟ་གནས་ཚད་ཨེ་འདྲ་ལ་སླེབས་ཡོད་མ་རེད་ཀྱི། ངས་ག་ལབ་དགོས་རེད། ག་རེ་བཟོས་བཟོས་ཅིག་ཡོད་ར། སོ་སོ་དེ་ང་ར་འོ་དེ་ད་ལྟ་གནས་ཚད་ལ་སླེབས་ཡོད་མ་རེད་ར། ཨ་ནི་བྱས་ཙང་ཨ་ནི་ང་མཉེན་ཆས་བཟོ་ཡ་དེ་ལ་དཔེ་ཁོ་ར་འདི་གི་བརྒྱུད་ནས་ཨ་ནི་འཚོ་བ་སྐྱེལ་ཐུབ་ཡ་ཅིག་ད་ལྟ་འདི་གནས་ཚད་དེ་ལ་སླེབས་མ་སོང་བསམ་སོང་། བྱས་ཙང་འདི་ག་ལབ་ད་ང་རང་གི་ད་སའིཌ་གི་ཨིན་ཊ་རེསི་འདྲ་བོ་ཅིག་ཡོད། ཨིན་ཊ་རེསི་འདྲ་བོ་ཅིག་ཡིན་ཙང་ཨ་ནི་ང་རང་མུ་མཐུད་ནས་བྱེད་བཅུག་གི་ཡོད། ག་རེ་ལབ་ན་གལ་སྲིད་མུ་མཐུད་ནས་མ་བྱེད་ན་ཨ་ནི་ཡང་སོ་སོ་སྦྱང་རྒྱུ་དེ་ཚང་མ་དྲན་པ་བརྗེད་འགྲོ་གི་འདུག་ག་ལེ་ག་ལེ། དེ་འཕྲིན་ལས་ལགས། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་མཉེན་ཆས་ད་ལྟ་ཁྱེད་རང་ཚོ་ནང་བཞིན་དེ་འདྲ་བཟོ་མཁན་མང་པོ་ཞིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ཁྱེད་རང་གིས་དེ་མཉེན་ཆས་དེ་བཟོ་ཡ་ལ་གལ་ཆེན་པོ་ག་ཚོད་མཐོང་གི་ཡོད། ད་ད་ལྟ་ལག་ཐོགས་ཁ་པར་བྱས། ཨ་ནི་མཉེན་ཆས་དང་དེ་ཚོ་ཚང་མ་ང་ཚོ་དེང་དུས་ཀྱི་འཕྲུལ་ཆས་རེད་བ། ཨ་ནི་དེ་ཚོ་མེད་ན་ཡང་མེད་པའི་དཀའ་ངལ་མང་པོ་ཅིག་ཡོད་རེད་ར། བྱས་ཙང་ཡིན་གཅིག་མིན་གཅིག་དགོས་ཡ་འདྲ་བོ་ཅིག་ད་དེང་སང་ཆགས་བསྡད་ཡོད་རེད། ཨ་ནི་དེང་སང་དཔེར་ན་ང་ཚོ་ཁ་ལག་འདྲ་ཅིག་མངགས་ཡིན་ན་སྔོན་མ་ཡིན་ན་ཁ་ལག་མངགས་ཡ་དེ་ཚོ་ཡོད་དགོས་རེད་མ་རེད། ཨ་ནི་ཨོན་ལའིན་ཅ་ལག་མངགས་ཡ་དེ་ཚོ་ཡོད་དགོས་རེད་མ་རེད། ད་དེང་སང་བཀོལ་ཆས་ཀྱི་བརྒྱུད་ནས་དེ་ཚོ་བེད་སྤྱོད་བྱས་ནས་ང་ཚོ་སྟབས་བདེ་པོ་དཔེ་ཆགས་ར། དུས་ཚོད་ཡོད་སེབ་བྱ་དགོས་ར། དུས་ཚོད་བྱས་མི་གི་ཨ་ནི་ཝོག་ཕོར་སི་དེ་ཚོ་ཚང་མ་སེབ་བྱ་དགོས་ར། དངུལ་མང་པོ་ཅིག་སེབ་བྱ་དགོས་རེད། ཨ་ནི་སོ་སོ་ནང་བདེ་སྐྱིད་བདེ་སྐྱིད་ཅ་ལག་མངགས་ཚང་མ་བྱས་དོ། བྱས་ཙང་ངས་དེ་ཚོ་ཨ་ནི་ག་ལབ་དགོས་རེད། དེ་ཚོ་ལ་དོ་སྣང་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་མཉམ་དུ་ཡོད། ལགས་འོང་འཕྲིན་ལས་ལགས། ད་ད་ལྟ་ཁྱེད་རང་གིས་མཉེན་ཆས་མང་པོ་ཅིག་བཟོས་གནང་ཤག་དེ་ཚོ་ཁྱེད་རང་སོ་སོ་གིས་ཅིག་དབྱིངས་ཐོག་ནས་ཁྱེད་རང་གིས་མཁྱེན་བྱས་སོ་སོས་བཟོས་རྒྱུ་རེད་པས། ཡང་ན་ཁྱེད་རང་ལ་ཅིག་འདི་གང་སློབ་སྦྱོང་གནང་བ་དང་ཅིག་བསླབ་མཁན་རུ་དེ་འདྲ་བྱུང་སོང་ངས། མི་གིས་ང་བསླབ་སྐྱོ་བའི་རེད་ད་དམིགས་བསལ་གལ་མ་རེད་རོ། ག་ཅི་ལབ་ན་ང་ད་ལྟ་ལོ་3་ལྡི་ལི་ལ་སློབ་སྦྱོང་བྱེད་དུས་ཙམ་པ། ང་ཚོ་བསླབ་སྐྱོ་མང་ཆེ་ཇེ་ནེ་རལ་རེད། ཀམ་པུ་ཊར་དང་འབྲེལ་བ་ཡོད་རེད། ཡིན་ནའི་ཇེ་ནེ་རལ་ཚང་མ་བསླབ་བསྡད་རེད། དཔེར་ན་ཕི་ཛིག་སི་དང་ཀེ་མི་སི་ཊི་རི་ལེན་དགོས་རེད་ང་ཚོ་སའིཌ་ལ་སབ་ཇེག་ཨ་ནི་ག་ལབ་དགོས་རེད། དེ་ཚོ་ལེན་ཚུལ་དུས་ཙམ་པ་ང་ཚོ་དམིགས་བསལ་གྱི་མཉེན་ཆས་སྒང་ལ་ཨ་འདྲའི་ཤུགས་རྒྱག་ཡ་འདྲའི་གོ་སྐབས་ཨ་འདྲའི་དམིགས་བསལ་ཐོབ་མ་སོང་། སོ་སོ་ད་སའིཌ་ལ་བྱེད་ན་མ་ཤེས་རོ། ཨ་ནི་ང་རང་ད་སྦྱང་ཡས་དེ་དམིགས་བསལ་གལ་ཆེ་ཤོས་དེ་ད་དྲ་རྒྱའི་ངང་ནས་སྦྱང་ཡིན་ཡོད་མང་ཆེ། ཨ་ནི་ཨོན་ལའིན་ལྟ་ཡ་གཅིག་བྱས། ཨོན་ལའིན་བརྒྱུད་ནས་ཡུ་ཊུབ་བརྒྱུད་ནས་སྦྱང་ཡ་གཅིག་བྱས། གཉིས་པ་ནས་ང་ཚོ་ད་ལྟ་ཨེམ་དཱ་བཱད་ལ་ང་ལས་ཀ་བྱེད་དུས་ཨ་ནི་ང་རང་དངུལ་སྤྲད་ནས་སའིཌ་ལ་ཨ་ནི་སྒེར་གྱི་ཨིན་སི་ཊི་ཊུ་ཊི་ཡོད་ར། ཨ་ནི་འོ་དེ་ཚོ་ལ་དངུལ་སྤྲད་ནས་ཨ་ནི་དགེ་རྒན་ལ་ལྟ་ནས་ཟླ་བ་གཅིག་གཉིས་རིང་ག་སྦྱང་ཡ་གོ་སྐབས་རག་སོང་། ཨ་ནི་དེ་རྗེས་ལ་ང་རང་སོ་སོ་ཨ་ནི་ག་ལབ་དགོས་རེད། སྦྱོང་བརྡར་བྱས་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ཏིས་ཏིས་ཤེས་སོང་། ད་ངེད་ཀྱི་ད་ལྟ་བར་དུ་སྦྱང་རྒྱུ་དེ་ཨེ་འདྲ་འགྲོ་སྟངས་ཨེ་འདྲ་འགྲོ་ཅི་རེད། ལགས་འོ། ད་ད་ལྟ་ཁྱེད་རང་གིས་མཉེན་ཆས་བཟོས་བཞག་རྒྱུ་དེ་ཚོ་ཨ་ནི་གཅིག་མཉེན་ཆས་གཞན་པ་བཟོ་མཁན་ཡང་མང་པོ་ཞིག་སླེབས་འདུག་བ་ལ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་མཉེན་ཆས་མང་པོ་བཟོ་གི་རེད། ཡིན་ནའི་ཁྱེད་རང་དེ་ཁོང་ཚོ་དང་མ་འདྲ་བའི་ཅིག་ཁྱད་ཆོས་ཆེ་ཤོས་རོ་ཞིག་ཁྱེད་རང་ག་རེ་གཟིགས་འདུག་མཉེན་ཆས་བཟོ་མཁན་ད་མང་པོ་ཡོད་ཀྱི་རེད་རོ། ཡིན་ནའི་ངེད་ཀྱིས་གལ་ཆེ་ཤོས་ག་རེ་མཐོང་སོང་ན། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་སྐད་ཡིག་དང་འབྲེལ་བ་ཡོད་རྒྱུ་ཅིག་བཟོས་ཐུབ་ན་སོ་སོ་མི་ལ་ཕན་ཐོགས་རོ། བྱས་ཙང་ཨ་ནི་ངེད་ཀྱིས་བཀོལ་ཆས་བཟོ་རྒྱུ་མང་ཆེ་དཔེར་ན་ཞལ་འདོན་དཔེ་ཆ་བྱས། ཊི་བེ་ཊན་གྷ་ར་མར་བྱས། བརྡ་སྤྲོད། ཨ་ནི་དེ་ནས་ཞེ་ས། བོད་ཀྱི་ཞེ་ས་བྱས། ཨ་ནི་སྐད་ཡིག་ངེད་ཀྱིས་བཀོལ་ཆས་བཟོ་རྒྱུ་མང་ཆེ་རོ། ཨ་ནི་ཕྲུ་གུ་བ་ཅིག་བཀོལ་ཆས་ཅིག་ཡོད་རེད། མང་ཆེ་ད་སྐད་ཡིག་དང་འབྲེལ་བར་གཙོ་བོ། བྱས་ཙང་ངས་གཞན་པ་དེ་ཚོ་ལ་ཨ་ནི་ག་ལབ་དགོས་རེད། དེ་ཚོ་གི་ཉག་ཅིག་བཀོལ་ཆས་མཉེན་ཆས་དེ་ཚོ་གལ་ཆེ་བ་མཐོང་གི་འདུག་ངས། ལགས་འོ། ད་ད་ལྟ་ཁྱེད་རང་གིས་མཉེན་ཆས་མང་པོ་བཟོས་གནང་ཤག་དེ་ཚོ་ཁྱེད་རང་གིས་ནམ་རྒྱུན་ཅིག་འཛིན་སྐྱོང་བྱེད་ཡ་ལ་ཡ་དཀའ་ལས་ག་རེ་འདྲ་བོ་ཡོད་མེད་དང་། ད་ག་ནང་བཞིན་གྱི་དེ་མ་འོངས་པ་ལ་ཡ་དེ་ནང་མཉེན་ཆས་དེ་ཚོ་གི་ཡིག་ཆ་དེ་ཚོ་བརླག་ཡ་ཉེན་ཁ་འདྲ་བོ་གཟིགས་འདུག་ང་ཚོ་པྲོ་ཇེཀ་ཅིག་ད་ལྟ་མཉེན་ཆས་ཀྱི་གལ་སྲིད་པྲོ་ཇེཀ་ལས་གཞི་ཅིག་འགོ་བཙུགས་ན་རོ། ད་འདི་བརླག་ཡས་ཀྱི་ཨེ་འདྲ་དཀའ་ངལ་ཨེ་འདྲ་ད་འདི་ནམ་རྒྱུན་གཞན་པ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ཀམ་པུ་ཊར་གློག་ཀླད་བེད་སྤྱོད་བྱེད་དུས་ཙམ་པ་ཌ་ཊ་བརླག་ཨ་ནི་རི་ཀ་བར་བྱེད་ཡས་ཡོད་ར། འགྲོ་སྟངས་གཅིག་པ་གཅིག་རྐྱང་རེད། འདི་ཚོ་ཡང་དེང་སང་ང་ཚོ་ཨོན་ལའིན་འདི་ཡོད་ར། ཨོན་ལའིན་ཌ་ཊ་བཞག་ས་ཨེ་འདྲ་ཡོད་ར། ཨ་ནི་བྱས་ཙང་ཨ་ནི་འོ་དེ་ཚོ་ཨོན་ལའིན་ལ་བཞག་ན་འགྲིག་གི་རེད། ཡང་མིན་ན་སོ་སོ་གི་ལེབ་ཊོབ་ཁོ་རང་ནང་བཞག་ན་འགྲིག་གི་རེད། པྲོ་ཇེཀ་ཕའིལ་གྱི། འདི་ཚོ་བརླག་ཡ་དམིགས་བསལ་དཀའ་ངལ་ནི་གང་ཡང་ཡོད་མ་རེད། ཡིན་ནའི་འདི་ཚོ་དཀའ་ངལ་ག་དུས་འཕྲད་ཀྱི་རེད་ལབ་ན། འདི་ཚོ་ང་ཚོ་དང་པོ་ཨེབ་ནི་མཉེན་ཆས་དེ་བཟོས་ཚར་ན་ཨ་ནི་ཨབ་ལོཌ་བྱེད་དགོས་ར། ཨབ་ལོཌ་བྱེད་དུས་དཀའ་ངལ་ཞིག་འཕྲད་ཀྱི་རེད། ག་ལབ་ན་ཨེན་ཌྲོ་ཡིཌ་དང་iOS གཉིས་ཀ་ལ་ཨབ་ལོཌ་བྱེད་སྟངས་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་iOS དེ་ལ་གལ་སྲིད་ནོར་འཁྲུལ་གཅིག་བྱུང་ན་ཚང་མ་ཡང་འགོ་ནས་བྱེད་དགོས་ཀྱི་རེད། ཨབ་ལོཌ་བྱེད་སྟངས་ཅིག་ཡོད་ར། ཨ་ནི་ཨབ་ལོཌ་བྱེད་དེ་ཡང་སྐར་མ་ཕེ་སི་བུག་ནང་པར་བླུག་རྒྱུ་རུ་མ་རེད་ཡོ། བེད་ཁོ་ར་ཉི་མ་གསུམ་བཞི་འགོར་དགོས་མཚམས་མཚམས། ག་ལབ་ན་ཨེ་རར་གང་བྱུང་མང་བྱུང་སླེབས་ཀྱི་རེད། ད་ལྟ་ཨེ་རར་འདི་སླེབས་ན་སང་ཉིན་ཨེ་རར་ལོགས་ཀ་ཅིག་སླེབས་ཀྱི་རེད། ལགས་འོ། ད་ད་ལྟ་ཁྱེད་རང་གིས་མཉེན་ཆས་མང་པོ་ཞིག་གསུངས་སོང་། ད་ཡིན་དུས་ཁྱེད་རང་གི་མཉེན་ཆས་དེ་སྤྱི་ཡོངས་ནས་ད་མི་དེ་ཚོ་གི་ལྟ་མཁན་ག་ཚོད་ཅིག་ཆགས་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་སྐབས་ག་རེ་ནས་ནི་ཁྱེད་རང་གི་མཉེན་ཆས་དེ་མང་ཤོས་ཕབ་ལེན་གནང་གི་འདུག་ངས་ད་ལྟ་གལ་ཆེ་ཤོས་དེ་ང་རང་མཉེན་ཆས་དེ་ཕབ་ལེན་བྱེད་མཁན་མང་ཤོས་དེ་ད་དེ་ཞལ་འདོན་དཔེ་ཆ་དེ་རེད་ཤག་ར། ཞལ་འདོན་དཔེ་ཆ་དེ་ང་རང་ངས་འགྲེལ་བཤད་རྒྱག་བཞག་ར། ཞལ་འདོན་དཔེ་ཆ་དེ་ད་ལྟ་ཨེན་ཌྲོ་ཡིཌ་དེ་ནང་དུ་ཕབ་ལེན་བྱེད་མཁན་མང་ཤོས་རྒྱ་གར་ནས་རེད་ཤག་རྒྱ་གར་ནས་རེད་ཤག་ར། ཨ་ནི་ཁ་སང་ངེད་ཀྱི་དེ་ནས་རྒྱ་གར་ནས་རེད། གཉིས་པ་དེ་ནས་རེད་ཤག་བོད་ནས་རེད་ཤག་ར། ད་རྒྱ་ནག་ནས་འདི་སྟོན་གྱི་འདུག་ར། དེ་ད་ལྟ་སྟོན་ཡས་དེ། ཨ་ནི་དེ་ནས་ཁ་ཤས་དེ་ནས་འདུག་ཨ་རི་ནས་ཁ་ཤས་ཤིག་འདུག་ཨ་རི་ནས་འདུག་ཨ་ནི་ཧྥ་རན་སི་ནས་འདུག་ད་ལྟ་ལེ་ཊེ་སི་ཊི་དེ་ངེད་ཀྱིས་ད་ལྟ་French phrases ཧྥ་རན་སིའི་ཚིག་ཚོགས་ལ་ནི་ངས་བཀོལ་ཆས་ཅིག་བཟོས་ཡོད་རེད། ཨ་ནི་འདི་བཟོས་ནས་ཕལ་ཆེར་ཟླ་བ་གཉིས་ཙམ་ཞིག་འགྲོ་མ་སོང་། ད་ལྟ་ཨབ་ལོཌ་བྱས་ནས་རོ། འདི་ད་ཕབ་ལེན་བྱེད་མཁན་མང་ཤོས་ད་འདི་ཧྥ་རན་སི་ལ་བཟོས་པ་སོང་ཙང་ཨ་ནི་ཧྥ་རན་སི་ནས་ཨ་ནི་ཕབ་ལེན་བྱེད་མཁན་མང་ཤོས་བྱུང་སོང་ཡོད། ཨ་ནི་ཡང་དེ་བོད་ནས་ཕབ་ལེན་བྱེད་མཁན་མང་པོ་འདུག་ད་མ་འོངས་པ་ལ་ཁྱེད་རང་གིས་ད་ལྟ་མཉེན་ཆས་འདི་བཟོ་ཡ་ལ་ཡ་ཅིག་རྒྱ་ཆེ་རུ་བཏང་ཡ་གི་འཆར་གཞི་ཡོད་མེད་དང་། ད་ག་ནང་བཞིན་གྱི་ད་ལྟ་ཁྱེད་རང་གིས་ཡོང་རྒྱུ་བསྡད་པའི་དུས་ཚོད་ནང་ལོགས་ལ་ཡ་ད་ངས་མ་འོངས་པ་མཉེན་ཆས་དེ་འདྲ་ཞིག་བཟོས་ན་ཡག་པོ་ཡོད་ས་རེད་བསམ་པ་འདྲ་བོ་ཅིག་གལ་དགོངས་སོང་། ང་རང་ངོས་ནས་དམིགས་བསལ་ལྟེ་བ་བྱས་ན་གལ་ཆེ་ཤོས་ད་གསར་གཏོད་བྱས་ནས་རོ། ད་ལྟ་ང་ཚོ་ཨེབ་སི་ཊོར་དང་ཁྱོད་མཉེན་ཆས་རྙེད་ནས་མེད་སྐྱོ་བྱས་གསར་པ་བཟོས་ཨ་ནི་མི་མང་ལ་ཕན་ཐོགས་གལ་ཆེ་ཤོས་འོ་དེ་ར། ཡིན་ནའི་ང་རང་གིས་ད་འདི་ཉིད་ལ་ང་ཚོ་ད་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ཤོ་སྦ་ར་མཐོང་ཡོད་རེད་ར། ཤོ་སྦ་ར་རྩེད་མོ་རྩེ་ཡ་ཞིག་ཏོ། ད་འདི་ང་ཚོ་ཡང་ཤོ་སྦ་ར་འདི་རིག་གཞུང་དང་འབྲེལ་བ་ཆགས་བསྡད་ཡོད་ར། བྱས་ཙང་བེད་སྤྱོད་བྱེད་མཁན་མང་ཆེ་བོད་པ་དང་ནང་པ་རེད་ར། ངེད་ཀྱིས་ང་རང་འདོད་པ་ཡོད་ཀྱི་དེ་ཤོ་སྦ་ར་ཡག་པོ་ཅིག་བཟོས་ཐུབ་ན་བསམ་སོང་། ང་རང་དམིགས་ཡུལ་ད་ཨེ་འདྲ་རུ་ཅིག་ཡིན། ཨ་ནི་ད་ཨེ་འདྲ་རེད་ད། ད་ལྟ་ཁྱོད་མཉེན་ཆས་བཟོ་ཡ་ད་དེ་ག་རེ་ཡིན་ན་ར་གློག་ཀླད་དང་འབྲེལ་བ་ཡོད་རྒྱུ། སོ་སོ་བཟོ་གི་བཟོ་གི་ཡར་རྒྱས་འགྲོ་གི་འགྲོ་གི་ཅིག་ར། ཨ་ནི་ཡང་ལོ་ཁ་ཤས་རྗེས་ལ་ཤོ་སྦ་ར་བཟོ་ཡའི་འདོད་པ་བརླག་ཡང་གསར་པ་ཅིག་ཨའི་ཌི་ཡ་གསར་པ་ཅིག་རྙེད། ཡང་འདི་ག་ལ་གསར་པ་ལས་གཞི་གསར་པ་ཅིག་ཡང་འདི་ག་ལ་ཤུགས་རྒྱག་ཡ་ཡང་གོ་སྐབས་བྱུང་སྲིད་པ་ར། འདི་ལབ་ཐུབ་མ་ར། ད་ལྟ་འཆར་གཞི་ཨེ་འདྲ་བྱས་ཡང་རྗེས་ལ་འཆར་གཞི་ཡང་ཅན་བརྗེ་པོ་རྒྱག་སྲིད་པ་ར། ཡིན་ནའི་ང་རང་ད་ལྟ་བར་དུ་ད་ལྟ་འདོད་པ་འདི་ཡང་ཤོ་སྦ་ར་ཅིག་ཨོན་ལའིན་རྩེ་ཡ་ཡོད་རྒྱུ་ཕར་ཚུར། ད་ལྟ་ཤོ་སྦ་ར་ཡོད་བཞིན་པ་འདི་ཨོཕ་ལའིན་རེད་ར། ཨ་ནི་ཨོན་ལའིན་ཕར་ཚུར་རྩེ་ཡ་ཡོད་རྒྱུ། འོ་འདྲ་འདྲ་ཅིག་བཟོ་ཡ་འཆར་གཞི་འདོད་པ་འདྲ་ཅིག་ཡོད། དམིགས་ཡུལ་འདྲ་ཅིག་ལའོ། ད་ད་ལྟ་ཁྱེད་རང་གིས་མཉེན་ཆས་བཟོས་པའི་བརྒྱུད་རིམ་ཁྲོད་ལ་ཡ་སོ་སོ་གི་མཉེན་ཆས་བཟོ་དུས་ཙམ་པ་ལ་ཡ་ཅིག་མཉེན་ཆས་བཟོ་མཁན་ཞིག་ཡིན་པ་དང་པོ་ཆ་རྐྱེན་དེ་འདྲ་དེ་འདྲ་ཞིག་ཚང་དགོས་ཀྱི་འདུག་ཟེར་ཡ་ཅིག་དང་། ད་ག་ནང་བཞིན་མཉེན་ཆས་བཟོས་པའི་གི་བརྒྱུད་རིམ་ཁྲོད་ལ་ཡ་ཁྱེད་རང་དཀའ་ལས་ཁག་ཤོས་འདྲ་བོ་ཞིག་ག་རེ་འཕྲད་གནང་སོང་། ད་མཉེན་ཆས་བཟོ་བའི་ནང་ལོགས་ལ་དཀའ་ལས་ཁག་ཤོས་དེ་ད་དངུལ་དེ་རེད་ཤག་སྤྱིར་བཏང་ནས་སྤྱིར་བཏང་གཞན་པ་དང་བརྩིས་ན་ད་འགྲོ་སོང་ཞེ་པོ་ཆེན་པོ་ཡོད་མ་རེད་རོ། ཡིན་ནའི་དང་ཤོས་དེ་ལ་ག་རེ་ཀམ་པུ་ཊར་ཡག་པོ་ཅིག་དགོས། ད་ཀམ་པུ་ཊར་དེ་ལ་འགྲོ་སོང་འགྲོ་གི་རེད་རོ། བྱུང་ན་མེག་མ་བྱུང་ན་ཝིན་ཌོས། འོ་དེ་རེད། ཨ་ནི་མེག་ག་ཅི་ལབ་ན་མེག་ནང་ལོགས་མེག་བརྒྱུད་ནས་ཨ་ནི་ང་ཚོ་ཨེན་ཌོ་རོའིཌ་དང་ཨའི་ཨོ་ཨེསི་གཉིས་ཀ་བེད་སྤྱོད་དེ་མཉེན་ཆས་བཟོ་ཐུབ་ཀྱི་རེད་རོ། དཀའ་ངལ་ཅིག་འཕྲད་ཀྱི་མ་རེད། ཨ་ནི་མེག་ཁོ་ར་སྤྱིར་བཏང་ནས་ཨ་ནི་ག་ལབ་དགོས་རེད། ཝའི་རས་དང་ག་རེ་ཡིན་ན་དཀའ་ངལ་ག་རེ་ཡིན་ན་ཉུང་བ་ཡོད་རེད་ད། ཨ་ནི་རི་ལའི་བལ་ས་ཡོད་རེད་ད་མ་ཤིན་ཡོད་ར། ཨ་ནི་ཝིན་ཌོས་ལ་ཡིན་ན་ཡང་ལོ་ཁ་ཤས་རྗེས་ལ་ཡང་ག་ལེ་ག་ལེ་སི་ལོ་ཆགས་འགྲོ་ད་དལ་པོ་ཆགས་འགྲོ་ད། བྱས་ཙང་ཨ་ནི་གལ་ཆེ་ཤོས་དེ་ད་དེ་རེད། ཀམ་པུ་ཊར་ཡག་པོ་ཅིག་དགོས་རེད་ད། གློག་ཀླད་ཡག་པོ་ཅིག་དགོས་རེད། ཨ་ནི་དེ་ནས་ཨ་ནི་ད་ག་ལབ་དགོས་རེད། འདི་དགོས་རེད་ད་ཡང་། དུས་ཚོད་འདི་དགོས་རེད་ད། ཉི་མ་རྟག་པར་དུས་ཚོད་བཏང་དགོས་རེད་ད། དཔེར་ན་ང་འདྲ་ཡིན་ན་ང་རང་ཆ་བཞག་ན་ར། དགུ་པ་ནས་ལྔ་པ་ལས་ཀ་བྱེད་དགོས་ར་ང་རང་ར། དགུ་པ་ནས་ལྔ་པ་ལས་ཀ་བྱེད་ཀྱི་ཡོད། ཨ་ནི་དུས་ཚོད་ག་དུས་བཏང་གི་ཡོད་ལབ་ན་གཟའ་ཉི་མ་བྱས། ཨ་ནི་དགོང་དག་ཆུ་ཚོད་1་1་དང་ཕྱེད་ཀ་མཚམས་མཚམས་ལས་ཀ་གལ་ཆེན་པོ་ཡིན་ན་ཆུ་ཚོད་3་4་བཏང་ཤག་མཚན་ཆུ་ཚོད་11་12་བར་དུ་ར། གལ་སྲིད་ཡང་ཞེ་དྲག་ལས་ཀ་ཨོལ་མོསི་ཚར་ཡིན་ན་ཨ་ནི་ཡང་ཆུ་ཚོད་1་1་འགྲོ་ཅིག་ཡ། དགོང་དག་རྟག་པར་འགྲོ་ཅིག་ད་མིན་སི་ད་བཏང་གི་ཡོད་ལབ་ན་བཏང་ཤོར་གི་འདུག་ད་རང་བཞིན་གྱིས་ར། ག་ན་ཅིག་འགོ་བཙུགས་ཚར་ར་ད་མཇུག་བསྡུ་འོ་ར། འོ་དེ་འདྲའི་འགྲོ་ཅིག་རེད་ར། ཨ་ནི་ད་ལྟ་མཉེན་ཆས་བཟོ་ཡ་དེ་ཁྱེད་རང་གི་ཟུར་གྱི་སོ་སོའི་དབྱིངས་ཐོག་ནས་དེ་འདྲ་ཅིག་བཟོས་གནང་ཡ་ཆགས་འདུག་བ། ད་ཡིན་པས་ནས་ཁྱེད་རང་གིས་གཙོ་བོ་ཕྱག་ལས་ག་རེ་གནང་གི་ཡོད་ན། གཙོ་བོ་ད་ལྟ་ལས་ཀ་ང་ད་ལྟ་སྨན་རྩིས་ཁང་པར་སྐྲུན་སྡེ་ཚན་ལ་ཡོད། པབ་ལི་ཀེ་ཤན་ལ་དེབ་བཟོ་ཡ་གི་ཌི་པར་མེན་ཊི་ལ་ཡོད། ལའོ། ད་ད་ལྟ་ཁྱེད་རང་ནང་བཞིན་གྱི་ཡོང་རྒྱུ་བསྡད་པའི་ཅིག་དུས་ཚོད་ནང་ལོགས་ལ་ཡ་ཁྱེད་རང་ནང་བཞིན་ཡང་མཉེན་ཆས་ལ་ཡ་བཟོ་ཡ་ལ་དབྱིངས་ཡོད་མཁན་ཁོང་ཚོ་རྣམ་པ་ལ་ཡ་ཅིག་ཁྱེད་རང་གིས་ག་རེ་གསུང་གནང་ཡོད་པས། མང་པོ་ད་ཁྱེད་ཞུ་ཡ་མེད་རོ། ངེད་ཀྱི་གཙོ་བོ་དེ་ཁྱེད་ག་རེ་ཞུ་དགོས་བསམ་སོང་ན་ང་ཚོ་ད་ལྟ་གནས་སྟངས་ལ། བོད་པ་ས་ཆ་ག་བ་ག་ས་ལ་ཡོད་རེད་རོ། རྒྱ་གར་ལ་ཡོད་རེད། བོད་ལ་ཡོད་རེད། ཨ་ནི་ཕྱི་རྒྱལ་ག་བ་ག་ས་མང་ས་ཆ་མང་པོ་འདུག་ཨ།20་ཙམ་ཙམ། ཨ་ནི་ང་ཚོ་ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཡོད་ལབ་ན་ཨ་ནི་གཞན་པའི་གི་རིག་གཞུང་མཉམ་དུ་ལ་ཨ་ནི་ང་ཚོ་བསྟུན་ནས་བསྡད་བསྡད་ཡོད་ར། ཨ་ནི་བྱས་ཙང་ང་ཚོ་སྐད་ཡིག་དང་དེ་ཚོ་ཨ་ནི་བརླག་ཡ་གི་དཀའ་ངལ་དེ་ཆགས་བསྡད་ཡོད་ར་དུས་ཚོད་ལ། ཨ་ནི་བྱས་ཙང་གལ་སྲིད་སོ་སོ་མཉེན་ཆས་དང་ཨེ་འདྲའི་སྒང་ལ་ཨ་ནི་གལ་སྲིད་སོ་སོ་ཤེས་ཀྱི་ཡོད་ན། ཨ་ནི་དེ་ཚོ་མཉེན་ཆས་ཀྱི་བརྒྱུད་ནས་ཨ་ནི་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་གོ་སྐབས་འདུག་བྱུང་བ་ཡོད་ར། ཨ་ནི་དེའི་སྒང་ལ་ཨ་ནི་སོ་སོ་ངོས་ནས་ཨ་ནི་དང་དུ་བླངས་ནས་ཨ་ནི་ཤུགས་ཅིག་རྒྱག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་གཙོ་བོ་ངས་ལབ་ཡ་དེ་ངས་དེ་ཡིན་ར་རེ་སྐུལ་ཞུ་ཡ་དེ། ཚང་མ་ལོ་ལ། གཟིགས་མང་ལྷན་རྒྱས། ཐེངས་འདིའི་མི་རབས་གསར་པའི་གླེང་སྟེགས་ཀྱི་ལེ་ཚན་ནང་ལོགས་ལ་ཡ་བསྟན་འཛིན་འཕྲིན་ལས་ལགས་དང་ལྷན་དུ་བཅར་འདྲི་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།